ཟེར་ལེ་ཡུལ་ཤེས་ཡོད། ཤུགས་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡོད། ཕ་མ་ཟེར་ལེ་གཉིས་ཤེས་ཡོད། འཆམ་འཆམ་ཟེར་ལེ་ཁྲིད་ཤེས་ཡོད། དཔེར་ན་ཡེ་ཤུ་ཆོས་ལུགས་འདྲ་དེ་འདྲས་ང་ཚོ་བོད་པ་གི་ས་ཆ་ལ་ཡོང་ནས་ད་སྒོར་མོ་མང་པོ་བྱིན། ཨ་ཡ། དེ་ནས་སློབ་གྲྭ་དེ་སློབ་ཡོན་བྱིན། སློབ་གྲྭ་བརྒྱབ། སྨན་ཁང་བརྒྱབ། མི་ཚོ་ལ་སྐད་ཆ་བཟང་པོ་བཤད། དེ་འདྲས་ཀྱིས་ཆོག་དང་། ཨ་ཡ། ད་ང་ཚོས་ཅི་བྱེད་གི་རེད་ཟེར་ན། ང་ཚོས་ད་ཅི་འདི་ནས་དགོན་པ་འཚོགས་གི་ཡོད། ཚོགས་པ་འཚོགས་གི་ཡོད། སྒོར་མོ་ཁྱེར་ཤོག་ཟེར། མཛོད་ལས་ས་ཕྱོགས་གོ་ས་བྱེད་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་། ཨ་ན་ཆུང་ངའི་ཡུ་ཊུབ་ཆེ་ནལ་ནང་གི་ཚེ་འཚོ་བྱེད་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། དང་པོ་ལྷན་རྒྱས་ཚང་མ་ལ་ལ་ཡ་དགོང་མོ་བདེ་ལེགས་ཞུ་ཡ་དང་། དེ་རིང་རྣམ་པ་ཚང་མ་ལྷན་རྒྱས་ཚང་མ་ལ་ལ་ཡ་ཨ་ནི་ངས་འདི་ནས་བརྙན་ཐུང་བཅོ་གི་ཡོད། ད་འདི་བརྙན་ཐུང་དེ་ཡིན་པ་ཆ་བཞག་པ་ཡིན་ན། ད་བོད་ཁ་བ་གངས་ཅན་ལྗོངས་ལ་ཡ་དངོས་གནས་དྲང་གནས་ཚད་དང་སྙན་གྲགས་ཆེན་པོ། ཨ་ནི་ད་གསེར་རྟ་བླ་རུང་སྒར་གྱི་དགེ་བཤེས་ཚེ་རབས་བློ་གྲོས་མཆོག་གིས་ཉེ་ཆར་གསུངས་པའི་བཀའ་སློབ་ཅིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་ད་མཁན་ཆེན་མཆོག་གིས་ད་ནི་འདི་བཀའ་སློབ་ཀྱི་དེ་གི་ནང་ལོགས་ལ་ཡ་གནད་དོན་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་། ཨ་ཅེ་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཨ་ནི་ཅིག་གལ་ཆེན་པོ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བྱས་བྱས་ནས་ཨ་ནི་བཀའ་སློབ་གནང་བཞག་རྒྱུ་ཆགས་བསྡད་ཤག་འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་ཡིན་པ་ཡིན་ན། དེ་ཅིག་བརྩེ་བའི་མི་སྣ་ཁག་དང་ཅིག་དགེ་འདུན་ཁག་གི་ད་ཅིག་དབུ་ཁྲིད་རྣམ་པ་དང་ཚང་མ་ལ་ཡ་ཅིག་ཐུགས་ཕན་གསོ་ཡ་གི་ཅིག་གཞི་རྩ་ཆེན་པོ་ཆགས་བསྡད་འདུག་བསམ་བསམ་འདྲ་ཞིག་དེ་སོ་སོ་གི་མཐོང་སྣང་བྱུང་། དེ་འདྲའི་ཙམ་པ་ད་དངོས་གནས་དྲང་གནས་ཀྱི་རྣམ་པ་ཚང་མས་ཀྱི་མཁྱེན་གསལ་ལྟར་རེད། ཨ་ནི་ད་མཁན་ཆེན་ཚེ་རབས་བློ་གྲོས་མཆོག་འདྲ་བོ་ཞིག་ཡིན་ན། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡ་ག་ཚོད་ཅིག་གལ་ཆེན་པོ་ཅིག་དང་ག་ཚོད་ཅིག་བཀའ་དྲིན་ཆེན་པོ་ཡིན་མིན་དེ་ད་ངས་ཞུ་དགོས་མ། རྣམ་པ་ཚང་མ་གི་མཁྱེན་གསལ་ལྟར་རེད། དེ་འདྲའི་ཙམ་པ་ད་དེ་ངའི་བརྙན་ཐུང་དེ་མ་འཇོག་སྔོན་ལ་ཡ་རྣམ་པ་ཚང་མ་ལ་ཡ་ཞུ་དགོས་དེ་གཅིག་ལ་ཡ། ད་ང་ཚོ་ངའི་འདི་སྔོན་ལ་ཡ་བརྙན་ཐུང་ཅིག་བཅོས་པ་རེད། བརྙན་ཐུང་དེ་གི་ནང་ལོགས་ལ་ད་ངས་གི་ཅིག་ག་ཞུ་དགོས་རེད། ད་ལྟའི་གི་ཆར་སྤྱི་ཚོགས་ནང་ལ་ཅིག་མྱང་བསྡད་མཁན་ཟེར་ན་མི་འདུག་ཅིག་དྲང་བདེན་གི་ཐོག་ལ་ཅིག་བཙལ་བསྡད་མཁན་གི་མི་གཉིས་ཀྱི་ཐོག་ལ་ཡ་བཀའ་མོལ་ཞུས་པ་རེད། ད་དེ་གི་སྐད་ཆ་དེའི་སྒང་ལ་ཡ་རྣམ་པ་ཚོ་གི་ཡ་ཕ་མ་ཡ་མ་བརྒྱུད་སྐུར་གནང་ཡ་དང་། ཨ་ནི་དེ་ཐུགས་རྗེ་ཆེན་པོ་དཔེ་གནང་ཤག་འདུག་དེ་གི་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་ཨ་ནི་འོག་ལ་ཡ་ཅིག་དགོངས་ཚུལ། དྲང་བདེན་གྱི་ཐོག་ནས་བཀའ་མོལ་མང་པོ་གསུངས་བཞག་འདུག་དེ་གའི་དེ་ལ་ཡ་དངོས་གནས་དྲང་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཞུ་དགོས་དོན་དེ་ག་ཡིན་ཟེར་ཞུས་པ་ཡིན་ན། ད་ང་ཚོ་སོ་སོ་ལ་ཡིན་པ་ཡིན་ན་ཚོར་སྣང་དེ་འདྲས་བྱུང་། ང་ཚོ་བརྩེ་བའི་མི་མང་རྣམ་པ་ཨ་ནི་ཅིག་དཀའ་ངལ་ཅིག་དང་ཅིག་མི་ཅིག་གིས་ད་བཤད་མཁན་མི་ག་འདྲས་ཅིག་མེད་ལ་མ་བལྟས་པའི་གི་ད་བཤད་ཡ་དེ་སུའི་དོན་དག་རེད་འདུག་ལབ་ཡ་ཤོར་བ། དེ་འདྲས་ཅིག་ཅིག་ཨ་ནི་ག་ཞུ་དགོས་རེད། གཟིགས་བྱས་བྱས་ནས་ཨ་ནི་རྒྱབ་སྐྱོར་གནང་བ་ཞིག་ཡིན་པ་ད་བརྒྱ་ཆ་100་གཏན་འཁེལ་འདྲ་བ་ཆགས་བསྡད་ཤག་དེ་འདྲའི་ཙམ་པ་ད་མི་མང་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཅིག་དང་། ད་མི་མང་དེ་ཅིག་ད་ཁོ་རང་ཚོ་ཡིན་པའི་ནས་ཅིག་གང་ལ་ཞུ་ས་མི་འདུག་ཙམ་པ་ལ་ཨ་ནི་མི་མང་ལ་ཡ་ད་དུང་ཞུ་དགོས་རེད་པ། དེ་འདྲའི་ཙམ་པ་ད་མི་མང་གིས་དེ་འདྲའི་ཐོག་བྱས་ནས་རྒྱབ་སྐྱོར་ཞུ་ཡ་དང་ཅིག་སོ་སོ་ལ་ཡིན་ནས་སྐད་ཆ་འདི་སྒང་ལ་ཡ། ཅིག་དེ་སྔ་གནང་ཡས་དང་འདི་འདྲའི་མང་པོ་ཞེ་པོ་ཅིག་གནང་བཞག་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། འདིའི་སྒང་ནས་སོ་སོ་ཡིན་པའི་ནས་ཅིག་མི་ཚེ་ལ་ཡ་ཅིག་འཚོ་བ་སྙིང་པོ་ཡོད་ཡ་དང་ཅིག་དྲང་བདེན་གྱི་ཐོག་ནས་ཅིག་ག་རེ་ཡིན་ན་ཅིག་ཇི་སྙེད་སྤྲོད་ཡ་འདྲ་བོ་དང་དེ་འདྲའི་གི་སོ་སོ་ལ་ཡ་ཡོང་གི་འདུག་དེ་འདྲའི་ཙམ་པ་ལ་ཡ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནི་ད་ལྟའི་གི་མུ་མཐུད་ནས་ངའི་བརྙན་ཐུང་དེ་གའི་དེ་ལ་ཡིན་པའི་ནས་རྣམ་པ་ཚང་མས་ཀྱི་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་གི་ཡོད། ཨ་ནི་ད་ང་ཡིན་པའི་ཁྱེད་རང་ཡུ་ཊུབ་བཟོ་བྱས་ནས་རྒྱུན་རིང་པོ་ཞེ་དྲག་དང་མ་རེད། དེ་ཡིན་པའི་དེ་ནང་ལོགས་ལ་ཡ་ཅིག་འཛུལ་ཞུགས་གནང་མཁན་དང་དེ་འདྲ་མང་པོ་ཞེ་པོ་ཞིག་བྱུང་བ་རེད། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་རེད། ཨ་ནི་ལྷག་པར་ད་ཁ་སང་གི་བརྙན་ཐུང་དེ་འདྲའི་འདྲ་བོ་ཆ་བཞག་པ་ཡིན་ན་བརྙན་ཐུང་གཅིག་ལ་ཡ་ད་ཅིག་སྟོང་ཕྲག་ཉི་ཤུ་རྩ་ཁ་གྲངས་དེ་འདྲའི་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་དེ་ལས་དེ་འདྲའི་ལ་དཔག་པའི་ཡང་འཚོལ་ཞིབ་བྱེད་མཁན་དེ་དཔེ་ཉུང་ཉུང་འདྲ་བོ་ཆགས་བསྡད་ཀྱི་འདུག་དེ་འདྲའི་ཙམ་པ་ལྷན་རྒྱས་ཀྱི་ཡང་འཚོལ་ཞིབ་དེ་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ཡིས་སོ་སོ་ལ་ཡིན་ན་གལ་ཆེན་པོ་ཞིག་མཐོང་གི་འདུག་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཡང་འཚོལ་ཞིབ་མང་པོ་ཞེ་པོ་ཅིག་བྱས་བྱས་ཏེ་སོང་ཞུ་བྱས་བྱས་ནས་ཡང་ཅིག་དེ་གི་ཡོང་ཁུངས་འདྲ་བོ་ཅིག་དེ་གཅིག་པོ་མེད། དངོས་གནས་མེད། ད་ང་རང་འདྲ་ཞིག་ཡིན་ན་ཅིག་སོ་སོ་གི་མི་ཚེ་དེ་ག་རེ་ཞུ་དགོས་རེད། ཅིག་མི་མང་རྣམ་པ་དང་ཨ་ནི་ཅིག་དེ་འདྲའི་གི་མཉམ་དུ་ཅིག་འབྲེལ་ལམ་དེ་ཚོ་གི་རྒྱུ་ལོ་ཅིག་ལ་ཡུ་ཊུབ་དེ་འདི་ངས་ངོས་འཛིན་ཞུ་གི་ཡོད། དེ་འདྲའི་ཙམ་པ་ད་འདི་གི་བརྒྱུད་ནས་ཅིག་མི་མང་མང་པོ་ཞེ་པོ་ཅིག་ཡར་མར་ངོ་ཤེས་ཡ་དང་ཨ་ནི་ཅིག་མི་མང་མང་པོ་ཞེ་པོ་ཅིག་ཅིག་སོ་སོ་ཡར་མར་འགྲོ་དུས་ཙམ་པ་ལ་ཅིག་ག་རེ་ཞུ་དགོས། ནམ་རྒྱུན་དང་མ་འདྲ་བའི་ཅིག་ཡོད་རེད་པ། ཅིག་ཐུག་དུས་ཙམ་པ་ལ་ཡ་ཅིག་འབྲེལ་ལམ་ཕར་ཚུར་སྟབས་བདེ་བོ་ཡོད་ཡ་འདྲ་བོ་དང་། ཨ་ནི་སྐད་ཆ་བྱས་ནས་ཅིག་འགོ་བཙུགས་ཡ་ཡིན་རྒྱུ་ཅིག་ཁྱེད་འདི་ནང་ལ་སྐད་ཆ་བཤད་མཁན་དེ་རེད་པ་ལབ་ཡ་འདྲ་ཅིག་ད་འདི་འདྲས་བྱས་ནས་ཅིག་ཡུ་ཊུབ་དེ་ད་ངའི་ངོས་ནས་ཆ་བཞག་པ་ཡིན་ན་ཅིག་ང་རང་གི་མི་ཚེ་འདི་ནང་ལོགས་ལ་ཡ་མི་གཞན་པ་ཅིག་དང་ཅིག་དེ་ང་ཚོ་བོད་པའི་གི་ནང་ཁུལ་ཡིན་ནའི་ཅིག་ཐུག་ཡོང་དུས་ཙམ་པ་ལ་ཡ་ཅིག་ཕར་ཚུར་འབྲེལ་ལམ་དེ་ཡོད་འདྲ་ཅིག་མི་འདུག་འདི་འདྲས་ཀྱི་ང་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ལྷག་པར་དེ་ ང་རང་གི་ག་རེ་ཞུ་ཉིན་བསྡད་ཞུ་ཟེར་ན། ད་ལྟ་བར་ད་ཡུ་ཊུབ་བཟོ་བྱས་ནས་ཅིག་འདི་གི་ཡོང་ཁུངས་དེ་ལས་ཆ་ནས་གང་ལ་གང་འཚམ་ཅིག་ཆགས་པ་རེད། ད་འདི་གི་ཅིག་ཡོང་ཁུངས་དེ་གང་ལ་གང་འཚམ་ཅིག་ང་ལ་ཡོང་བསྡད་ཀྱི་འདུག་ཡིན་ནའི་ཤུགས་ཆེན་པོ་ཞེ་པོ་དེ་འདྲ་ད་ཅིག་མ་རེད། ཡིན་པས་ན་ཅིག་སྔོན་མ་ནས་ཅིག་ཡོང་བསྡད་པའི་གི་ཡོང་ཁུངས་ཚང་མ་དེ་ང་རང་གི་ཟུར་ཅིག་བསགས་བྱས་བྱས་ནས། ཨ་ནི་ཁ་སང་ཅིག་རྒྱ་གར་གུང་ཚིགས་འགྲོ་དུས་ཙམ་པ་ལ་ཡང་འདི་གའི་ཁྱེར་བྱས་ནས། ཨ་ནི་བོད་ཀྱི་ནམ་རྒྱུན་ང་རང་གི་ཅིག་པའི་སོ་སོ་དགའ་ཤོས་བྱས་བྱས་ནས་ཅིག་ཡ་མ་དེ་འདྲའི་གི་ད་སྐྱོ་བོ་འདྲ་བོ་ལ་ཁོ་ར་དཀའ་ངལ་ཡིན་རྒྱུ་རིགས་ལ་ཡང་ཅིག་རོགས་པ་བྱེད་འདོད་ཟེར་གི་དེ་འདྲའི་ཁ་ཤས་ཤིག་ཡོད་རེད། ད་དེ་འདྲའི་སྒང་ལ་ད་ཅིག་སོ་སོ་གུང་ཚིགས་བྱེད་པའི་གི་ནང་ལོགས་ལ་ཡང་དེ་གའི་དེ་མ་རྩ་བཞག་བྱས་ནས། ཨ་ནི་འདི་སྒང་ནས་སོ་སོ་ཕར་ཚུར་རོགས་པ་བྱེད་ཡ་འདྲ་བོ་དང་། ཨ་ནི་ཡང་མ་གུང་ཚིགས་ཁྲིད་ཡ་དང་ཅིག་ཡང་མ་ཡང་ཕར་ཚུར་ཅིག་ནོར་འཁྲུལ་ནོར་ཁྲིད་ཡ་འདྲ་བོ་དང་། ད་དེ་འདྲའི་སྒང་ལ་དེ་གི་ཐུགས་སྨོན་དཔེ་ཐུགས་ཕན་ཆེན་པོ་འདྲ་བོ་ཅིག་ཆགས་སོང་། དེ་ཞུ་དགོས་དེ་དེ་ད་ཅིག་རྣམ་པ་ཚོ་གི་ཡ་དེ་དེ་དུ་རྣམ་པ་གི་དེ་བརྙན་ཐུང་བཟོ་དགོས་པ་རེད། ཁ་ཤས་ཤིག་གིས་ད་ང་རང་བརྙན་ཐུང་དེ་བཟོ་ཡས་དུས་ཚོད་མེད་པ་ཡིན་དུས་ཙམ་པ་ལ་ཡང་དེ་རྒྱབ་སྐྱོར་གྱི་ཆེད་དུ་ཅིག་བཏང་བཞག་བཞག་གི་ཡོད་པ་འདྲ། ད་དེ་འདྲའི་གི་བཀའ་མོལ་གསུང་མཁན་མང་པོ་འདི་ཅིག་སེམས་འགུལ་ཐེབས་ཡ་འདྲ་ཞིག་དེ་འདྲའི་བཀའ་མོལ་གསུང་ཡས་དེ་ཡང་དེའི་གི་ཅིག་བརྒྱུད་རིམ་ཅིག་ཞུས་པ་ཡིན་པས་ན། རྣམ་པ་ཚོ་གི་ཡ་ཅིག་སབ་སི་ཀ་རའིབ་ཅིག་ནང་ལོགས་འཛུལ་ཡ་དང་བརྒྱུད་སྐུར་གནང་ཡ་དང་དེ་འདྲའི་བྱེད་དུས་ཙམ་པ་ལ་ཡང་ང་ཚོ་ཅིག་དངོས་གནས་སྤྱི་ཚོགས་ཟེར་ཡ་དེ་མཉམ་རུབ་བྱ་བ་ཅིག་ཆགས་ཡོང་གི་འདུག་བ། སོ་སོ་གི་ད་ཅིག་དེ་གི་ཡོང་ཁུངས་དེ་གའི་དེ་དངོས་གནས་ང་རང་ཅིག་སྦ་ཁུག་ནང་བླུགས་བྱས་ནས་དེ་འདྲའི་ཅིག་མེད། དངོས་གནས་མེད། ང་རང་གི་ད་ཅིག་སྐྱོ་བོ་དེ་འདྲའི་ཅིག་གང་ལ་གང་འཚམ་ཅིག་ལ་ད་ལྟ་བར་དུ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་ཞུ་ཡ་ཞུ་བ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་ནས་གནང་ཞུ་ལབ་པ་ནི་བཀའ་སློབ་བཀའ་ཕེབས་པ་ནང་བཞིན་བྱས་ནས་མུ་མཐུད་ནས་སོ་སོ་དེ་ཅིག་མི་ཚེ་འདི་ཁ་མ་བྲལ་བར་དུ་ཟེར་དགོས་ར། དེ་འདྲའི་ལས་བར་དུ་ང་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཆེད་དེ་འདྲའི་རོགས་པ་བྱེད་ཡ་དང་ཅིག་དེ་འདྲའི་གི་དམ་བཅའ་བརྟན་པོ་ཡོད། དེ་འདྲའི་ཙམ་པ་ད་ཡུ་ཊུབ་འདིའི་བརྒྱུད་ནས་ཅིག་ཡོང་ཁུངས་གང་ཡོད་པ་དེ་འདྲའི་དེ་ཨ་ནི་ཅིག་ཡང་ཅིག་སློབ་ཕྲུག་དང་དེ་འདྲའི་གི་ཅིག་ག་ལ་བར་རྐང་པའི་སྒང་ལ་ཡར་མ་ལངས་ཀྱི་བར་རོ་ལ་ཨ་ནི་ཅིག་དཀའ་ངལ་མྱངས་བསྡད་མཁན་དེ་འདྲའི་གང་ཡོད་པ་དེ་གི་ལས་ཨ་ནི་སོ་སོ་རོགས་སྐྱོར་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ཡང་ངའི་བརྙན་ཐུང་འདི་གཟིགས་པའི་རྗེས་ལ་ཡ་ཨ་ནི་སོ་སོ་ཡོད་སའི་གི་ས་ཁུལ་དེ་འདྲའི་རིགས་ལ་ཡ་དངོས་གནས་ཀྱི་དཔེར་ན་ཆ་བཞག་ད་ཕ་མ་མེད་པའི་བཟོ་འདྲ་བོ་བྱས་ནས་ཨ་ནི་ཡང་སྐྱོ་བོ་དེ་འདྲ་ལྷག་བསྡད་ཡོད་པ་འདྲ་བོ། ཡང་ཕ་མ་ཡོད་པ་ཡིན་པས་ན་ཡང་ཅིག་ཕ་མས་འགན་མ་ཁུར་ནས་ལྷག་བཞག་རྒྱུ་འདྲ་བོ། དེ་འདྲའི་རིགས་ཀྱི་དངོས་གནས་ཀྱི་མི་སྐྱོ་བོ་དེ་འདྲའི་རིགས་ཡིན་ནས་ཨ་ནི་དཀོན་མཆོག་དཔུང་འཛུགས་བྱེད་བྱས་ནས་ཁོ་ཅིག་ཨ་ནི་སོ་སོ་ང་ལ་ཡིན་ན་ཅིག་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འདི་ང་རང་གི་ཅིག་པའི་ཅིག་དེ་རོགས་པ་བྱེད་ས་དེ་ངོ་ཤེས་ཀྱི་ཡོད་ན་རེད། ངོ་ཤེས་ཀྱི་མེད་ན་རེད། དེ་ཁྱད་པར་མ་བལྟས་པའི་བྱས་བྱས་ནས་ནམ་རྒྱུན་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད་ན་འབྲེལ་བ་བྱེད་ཀྱི་མེད་དེ་ཁྱད་པར་མ་བལྟས་པའི་བྱས་བྱས་ནས་ཨ་ནི་རྣམ་པ་ཚོ་བརྒྱུད་ནས། ཨ་ནི་དུས་ཚོད་དངོས་གནས་ཀྱི་ད་སྐྱོ་བོ་ཡིན་རྒྱུ་དེ་འདྲའི་རིགས་ཡིན་ན་ཨ་ནི་མུ་མཐུད་ནས་ངོ་འཕྲད་གནང་རོགས་གནང་ཞུ་ཡ་ཡིན། འདི་གི་སོ་སོ་ཡིན་ནས་མུ་མཐུད་ནས་ག་ཚོད་གང་ཐུབ་ཅི་ཐུབ་བྱས་ནས་དེ་འདྲའི་རོགས་པ་ཞུ་ཡ་ཡིན། ཡང་ད་ང་རང་འདྲ་བོ་བྱས་ན་སོ་སོ་གི་འཚོ་བའི་ནང་ལོགས་ལ་ཅིག་སོ་སོ་ད་འབྲེལ་ཡ་ཟེར་ན་མི་འདུག་དེ་འདྲའི་གཅིག་གཅིག་བརྒྱུད་ནས་འདི་གི་སྐྱོ་བོ་དེ་འདྲའི་རིགས་ཡོད་ན་ཨ་ནི་དངོས་གནས་སོ་སོ་རོགས་པ་བྱེད་ཀྱི་ཡིན་ལབ་ནས་མར་མངགས་ཡོང་དུས་ཙམ་པ་ཡང་ཁ་ཤས་ཀྱིས་ཡང་དེ་གོ་བདེ་བོ་བྱས་བྱས་ནས་ཟེར་ན་མི་འདུག་ཡང་ཅིག་ཕ་གི་སྐྱོ་བོ་དངོས་གནས་དེ་ལྟ་ས་དངོས་གནས་དེ་ལག་པར་མ་སླེབས་པ་བྱས་ནས་ཡང་ཅིག་འབྲེལ་ཡས་དེ་འདྲའི་སླེབས་བསྡད་ཡ་འདྲ་བོ་དེ་འདྲའི་མཚམས་མཚམས་ཡོང་གི་འདུག་འདི་ཡང་དེ་ཕངས་པོ་འདྲ་ཅིག་དང་འདི་དེ་འདྲའི་འདྲ་བོ་འདུག་ཡིན་པས་ན་དེ་རྣམ་པ་ཚོ་གི་ཡང་མུ་མཐུད་ནས་བརྙན་ཐུང་དེ་ལ་རྒྱབ་སྐྱོར་ཐུགས་ཁུར་གང་མང་གནང་རོགས་གནང་ཞུ་གི་ཡོད། འདི་གི་བརྒྱུད་ནས་ཨ་ནི་རྣམ་པ་ཚོ་གི་ཐུགས་ཁུར་རྒྱབ་སྐྱོར་གནང་རྒྱུ་དེ་ང་ཚོ་ཚང་མའི་མཉམ་རུབ་ཅིག་དང་ཨ་ནི་ཅིག་ལས་ཡག་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ད་ངེད་ཀྱི་དེ་བ་ལ་བརྙན་ཐུང་བརྗོད་ཡ་དེ་ད་མཁན་པོ་ཚེ་རབས་བློ་གྲོས་མཆོག་ཆགས་བསྡད་ཤག་མཁན་པོ་ཚེ་རབས་བློ་གྲོས་མཆོག་འདྲ་བོ་ད་ཆ་བཞག་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་གྱི་ཡོད་རེད་ད། བོད་ཁ་བ་གངས་ཅན་ལྗོངས་ལ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ད། ཨ་ནི་དེ་ངས་ཞུ་དགོས་ཡ་ཅིག་མ་རེད། ད་ཚང་མ་གིས་མཁྱེན་གྱི་ཡོད་རེད། ད་ཅིག་བོད་མི་རིགས་ཀྱི་ཅིག་སྐད་ཡིག་དང་རིག་གཞུང་དེ་ཚོ་མ་ཉམས་རྒྱུན་འཛིན་བྱེད་ཡ་དང་ཨ་ནི་ཅིག་དེའི་ཐོག་ལ་བཀའ་སློབ་ལམ་སྟོན་ཕེབས་ཡ་དང་ཨ་ནི་ཅིག་ད་དེ་འདྲའི་སྒང་ལ་ཞེ་པོ་ཅིག་གནང་དགོས་ལ་ཁོ་རང་ཚོ་ཡིན་པ་ཡིན་ནའི་ཅིག་དཔེ་ཐུགས་ཁུར་ཡངས་པོ་དང་ཅིག་དེ་འདྲ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་མ་ད་ཁོང་རྣམ་པས་ཀྱི་བཀའ་སློབ་ལམ་སྟོན་ད་བོད་ལ་གནང་བཞག་རྒྱུ་དང་དེ་བོད་ལ་ཅིག་ད་ལྟ་བར་དུ་ཅིག་ག་ཞུ་དགོས་རེད། སྐད་ཡིག་དང་རིག་གཞུང་དེ་འདྲའི་སྒང་ལ་ད་བྱས་བཞག་རྒྱུ་དེ་དངོས་གནས་དྲང་གནས་ད་ཚད་ལས་བརྒལ་བ་ད། ད་ཅིག་བོད་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ང་ཚོ་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་དགོངས་པ་རྫོགས་པའི་གི་རྗེས་ལ་ད་ཅིག་བོད་གངས་ཅན་སྤྱི་ཡོངས་ཀྱི་ཅིག་བོད་ནང་ལོགས་ལ་ཡ་ཅིག་མཉམ་བསགས་ཀྱི་སྡེ་ཚན་ག་བ་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཅིག་མོས་པ་འཇོག་ས་ཅིག་དང་ཅིག་བཀའ་སློབ་ཅིག་སྤྱི་ཡོངས་ཀྱི་ཞུ་ས་འདྲ་བོ་ཅིག་ད་དངོས་གནས་དྲང་གནས་མཁན་པོ་ཁོ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཆགས་ཡོང་དུས་ཙམ་པ་ད་དེའི་གི་གནང་བཞག་རྒྱུ་གི་ཆེ་མཐོང་ཆེན་པོ་ཞེ་པོ་ཡོད་ས་ཅིག་དང་ཨ་ནི་ད་ཟེར་ད་བླ་རུང་གི་དེ་འདྲའི་གི་དཔེ་ཅིག་ད་དབུ་འཛིན་ ཕྱེད་ཀ་ཆགས་བསྡད་ཡོད་རེད། ད་ཁོང་རྣམ་པས་ཀྱི་ཅིག་བཀའ་སློབ་གསུང་རྒྱུ་དེ་ངས་དཔེ་གལ་ཆེན་པོ་ཅིག་དང་དེ་གནད་འགག་ཆེན་པོ་ཅིག་ཡིན་གྱི་རེད་བསམ་སོང་། ད་དེ་ཁོ་གི་བཀའ་སློབ་དེའི་གི་ནང་ལོགས་ལ་གལ་ཆེ་ཤོས་དེ་ཨ་ནི་ད་ང་ཚོ་ག་རེ་ཞུ་དགོས་རེད། ནང་ཆོས་དེ་མི་མང་ལ་ཡ་མར་སྤེལ་དུས་ཙམ་པ་ལ་ཡ་ཨ་ནི་ག་འདྲས་སེ་སྤེལ་དགོས་ཀྱི་འདུག་ལབ་ཡས་ཡོད་རེད་པ། ད་ང་ཚོ་དཔེ་ཆ་བཞག་ན་ཉེན་ཁ་ཆེན་པོ་ཅིག་ག་རེ་མཐོང་གི་འདུག་མཁན་པོ་མཆོག་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ད་ད་ལྟའི་གི་ཆ་ལ་དཔེ་ཆ་བཞག་ན་ད་ཡེ་ཤུ་གི་ཆོས་ལུགས་དང་གི་མི་མང་ལ་མར་བྱེད་སྟངས་ཅིག་ཡོད་རེད་པ། འདི་དང་ཨ་ནི་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གི་ཅིག་ད་ཁ་ཕྱོགས་དགོན་པ་ཁག་གི་མི་མང་ལ་མར་བྱེད་སྟངས་ཅིག་ཡོད་རེད་པ། ད་འདི་གཉིས་ལ་དཔེ་བཞག་བྱས་ནས་ད་འདི་ལ་ཨ་ནི་ང་ཚོ་གི་ཅིག་དགོན་པ་ཁག་དང་འདི་འདྲའི་གི་ད་འཐུས་ཤོར་ག་འདྲས་སེ་འགྲོ་གི་ཡོད་མེད་དེ་ད་མཁན་པོ་མཆོག་གིས་གསུངས་བཞག་རྒྱུ་ཅིག་བཀའ་སློབ་ཅིག་རེད་ཤག་ད་འདི་ལ་ཡང་ངེད་ཀྱིས་ད་ང་རང་དེ་རེད། དེ་ང་ཚོ་མ་རེད་ཟེར་ནས་ད་ང་འདྲ་བོ་ཅིག་གིས་སེམས་པ་ཆུང་ཆུང་ཅིག་གིས་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲའི་གི་ཡེ་ཤེས་དང་དེ་འདྲའི་བྱེད་མ་ཐུབ་མཁན་ཅིག་གིས་ད་འདི་རེད་ཤག་འདི་མ་རེད་དེ་ཞུ་ཐུབ་ཡ་རྩ་བ་ནས་མི་འདུག་དེ་ཡིན་ནའི་ད་མཁན་པོ་མཆོག་གིས་འདི་གསུང་དགོས་དོན་དེ་ད་དངོས་གནས་ཀྱི་ཨ་ནི་ད་འདས་མ་འོངས་དུས་སུ་ཐམས་ཅད་ལ་ཡང་ཁྱད་བྱས་ནས་ཨ་ནི་བཟོད་པ་ཆེན་པོའི་སྒང་ནས་དེ་འདྲའི་གསུངས་བཞག་རྒྱུ་ཅིག་ངས་དེ་ག་རེ་ཞུ་དགོས་རེད། དེ་སོ་སོ་གི་དེ་བསམ་བློ་སྒང་ལ་དེ་སླེབས་ཀྱི་ཡོད། མཁན་པོ་མཆོག་གིས་དེ་གསུང་དགོས་དོན་ཅིག་ཡོད་རེད་པ། འདི་ང་རང་གིས་དེ་ག་རེ་ཞུ་ཡིད་ཆེས་དེ་ཞུ་གི་ཡོད། དེ་འདྲའི་ཙམ་པ་ད་དེའི་སྒང་ལ་རྣམ་པ་ཚོ་གིས་ཡ་ཨ་ནི་ཁོང་ཚོ་ཟེར་ན་མི་འདུག་དེའི་སྒང་ལ་ཡ་ཨ་ནི་བརྙན་ཐུང་དེ་བཟོས་བྱས་བྱས་ནས་ད་དངོས་གནས་ཀྱི་དེ་འདྲའི་གི་ཉེན་ཁ་དང་དེ་འདྲའི་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ན་ད་ལག་ལེན་སྒང་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ད་མཁན་པོ་མཆོག་གིས་གསུངས་བཞག་རྒྱུ་དེ་ཨ་ནི་ད་དེ་འདྲའི་མ་ཡོང་ཡ་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཐུགས་ཁུར་ལ་ཡ་བཞག་བྱས་ནས་ཨ་ནི་དེ་གནང་རོགས་གནང་ཞུ་ཡ་ཡིན། དེ་འདྲའི་ཙམ་པ་ད་ཡིན། ད་འདིའི་གི་ནང་དེ་གཙོ་བོ་དེ་དེ་འདྲ་ཞིག་རེད་ཤག་ད་འདི་ལ་ཡ་ཅིག་སོ་སོ་རྣམ་པ་ཚོ་གི་ད་མཁན་པོ་གི་བཀའ་སློབ་དེ་ཕན་རྒྱུ་དེ་ཅིག་ག་རེ་ཞུ་དགོས་རེད། གལ་ཆེན་པོ་ཅིག་དང་ནམ་རྒྱུན་གྱི་བཀའ་སློབ་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད་དེ། དེའི་བཀའ་སློབ་ཀྱི་ནང་ལོགས་ནས་ད་ལྟ་དེ་ཅིག་དཔེ་གལ་ཆེན་པོ་ཞེ་པོ་ཅིག་བྱས་ནས་ད་དེ་ཅིག་ཚོར་བ་ཆེན་པོ་ཅིག་སླེབས་བྱས་ནས་བཀའ་སློབ་གསུངས་བཞག་རྒྱུ་ཆགས་བསྡད་ཤག་དེ་འདྲའི་ཙམ་པ་དེ་ད་ལྟའི་ཆ་ལ་ཡ་དངོས་གནས་ཀྱི་ཅིག་ནང་པ་སངས་རྒྱས་པའི་གི་སྐྱེ་ན་ནང་པ་སངས་རྒྱས་པའི་གི་དོན་དག་ལ་གལ་ཆེན་པོ་ཅིག་དང་ཨ་ནི་སྒེར་ལ་ད་ཅིག་བོད་བརྒྱུད་ནང་བསྟན་ལ་ཡ་ཅིག་གནས་དང་མ་གནས་ཟེར་ཡ་དང་ད་ད་ལྟའི་གི་དུས་རབས་21་པའི་ནང་ལོགས་ལ་ཡ་ཨ་ནི་མི་མང་གི་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་དང་ད་འདི་འདྲའི་མང་པོ་ཞེ་པོ་ཅིག་བསམ་བློ་བཏང་ཡོང་དུས་དེ་དཔེར་ན་དངོས་གནས་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་འདི་སོ་སོ་ལ་ཡ་ཚོར་སྣང་ཆེན་པོ་ཅིག་བྱུང་། དེ་འདྲའི་ཙམ་པ་ལ་ཡ་ཨ་ནི་རྣམ་པ་ཚོ་གིས་དེ་བརྙན་ཐུང་དེ་བཟོས་བྱས་ནས། དཔེར་ན་ཡེ་ཤུ་ཆོས་ལུགས་འདྲ་དེ་འདྲས་ང་ཚོ་བོད་པ་གི་ས་ཆ་ལ་ཡོང་ནས་ད་སྒོར་མོ་མང་པོ་བྱིན། ཨ་ཡ། དེ་ནས་སློབ་གྲྭ་དེ་སློབ་ཡོན་བྱིན། སློབ་གྲྭ་བརྒྱབ། སྨན་ཁང་བརྒྱབ། མི་ཚོ་ལ་སྐད་ཆ་བཟང་པོ་བཤད། དེ་འདྲས་ཅིག་ཤོག་དང་། ཨ་ཡ། ད་ང་ཚོས་ཅི་བྱེད་གི་རེད་ཟེར་ན། ང་ཚོས་ད་ཅིག་འདི་ནས་དགོན་པ་འཚོགས་གི་ཡོད། ཚོགས་པ་འཚོགས་གི་ཡོད། སྒོར་མོ་ཁྱེར་ཤོག་ཟེར། ལྷ་བྲིས་རྟེན་བཞེངས་བྱེད་གི་ཡོད། སྒོར་མོ་མང་པོ་ཁྱེར་ཤོག་ཟེར། ང་ཚོས་མང་ཚོགས་ཀྱི་ལག་ནས་ཡར་སྒོར་མོ་མང་པོ་ཏག་ཏག་ཏུ་ལེན། ཨ་ཡ། དེ་འདྲས་ཀྱིས་མར་མང་ཚོགས་ལ་ཁེ་ཕན་ཡོད་ཀྱི་གི་བྱ་བ་དག་གཅིག་ཀྱང་མི་སྒྲུབ། དེ་ནས་དགོན་པ་བླ་མ་ཚོ་བོ་དེ་ནས་ཅིག་ཅིག་ཡེ་བོ་ཅིག་དཔེར་ན་ཕར་འགྲོ་ཚུར་འགྲོ་ཟིག་བྱས་ན་ཅིག་རླངས་འཁོར་ཟེར་དགོས་ན་མོ་ཊ་གི་ཐོག་ལ་དར་ཁ་མང་པོ་བཏགས། དེ་འདྲའི་རྫིག་པོ་ཏག་ཏག་ལེན་ནས་འདུག་འདུག་ད་དེ་འདྲའི་རྫིག་པོ་ལེན་མཁན་དེ་ཚོ་མི་རྣམས་ཀྱི་དེ་ནས་སྙིང་ལ་མི་འགྲོ་མཁན་ཅིས་མི་འགྲོ་འགྲོ་ཡིན་གི་རེད། འོ་ཡ། དེ་ནས་འོ་དེ་འདྲའི་ཅིག་ད་ཁང་པ་ཡིན་ན་འདྲ། རླངས་འཁོར་ཡིན་ན་འདྲ། རྫིག་པོ་ཏག་ཏག་ལེན་ནས་དེ་འདྲའི་ཅིག་མང་ཚོགས་དང་ཁ་ཐག་ཇེ་རིང་ཇེ་རིང་ཅིག་མང་ཚོགས་ཀྱི་ནང་ལ་མི་འགྲོ། སློབ་གསོ་མི་རྒྱག་བྱ་བ་ཁེ་ཕན་ཡོད་ཀྱི་གི་ལས་ཀ་མ་སྒྲུབ། དེ་འདྲའི་ཅིག་ད། དེ་ནས་ད་གི་ལ་ལོ་20་30་གི་རྗེས་ནས་དེ་ནས་ང་ཚོ་ཅི་ཅི་ཡོང་མ་རེད། ཡེ་ཤུ་ཆོས་ལུགས་ཀྱི་དེ་ནས་མ་འོངས་པ་ན་ས་འཛིན་གི་རེད། འོ་ཡ། དེ་ཁྱོད་ཚོས་གོ་དགོས་རེད། བླ་མ་འདི་ནས་དགོན་དཔོན་བྱས་འདུག་མཁན་འདི་ཚོ། དབང་ཆ་ལག་ན་འཛིན་ཡོང་མཁན་འདི་ཚོ་ལ་དེ་ནས་དངོས་གནས་ང་འདྲ་བསམ་བློ་བཏང་ན་དེ་སྐབས་སྐབས་སུ་སྤྲོ་ལངས་ཡོང་གི་འདུག་འོ་ཡ། ངས་ཆོས་ཁྲིད་བཤད་པའི་གནས་སྐབས་ན་ད་དགོན་དཔོན་ཚོ་ཟེར་མང་པོ་ཟིག་དེ་ནས་བཤད་ཀྱི་རེད་སོང་། ཡི་གེ་གི་ཐོག་ལ་ཡང་བྲིས་བཞག་ཡོད། ཡིན་ད་ང་མྱི་གི་ངོས་ནས་བཤད་ན་དགོན་དཔོན་མྱི་གཅིག་ལ་དེ་ནས་མི་དགའ་ས་དང་ནི་མ་རེད་ས་མྱི་གཅིག་ཀྱང་མེད། ཚང་མ་ལ་ང་ཚོ་མྱི་གི་ངོས་ནས་བཤད་ན་ཚང་མ་དགའ་ས་མཐུན་ས་འོ་དེ་འདྲའི་ཏག་ཏག་ཡིན། འོ་ཡ། ཡིན་ན་ཡང་ཁོང་རྣམ་པ་གི་དེ་ནས་བསམ་བློ་མ་བཏང་། བསྟན་པ་ལ་བསམ་བློ་མ་བཏང་། དེ་འདྲའི་བྱས་ནས་དེ་སོ་སོ་གི་དེ་ནས་ཅིག་ཆེ་པོ་ཏག་ཏག་ལས་འདུག་འདུག་ན་དེ་ང་ཚོ་བསྟན་པ་མེད་འགྲོ་བ་རྗེས་མ། རིག་གནས་གསར་བརྗེ་ཆེན་པོ་ང་ཚོ་བསྟན་པ་དེ་ནས་མེད་པ་བྱེད་ཐུབ་གི་མ་རེད། ད་ང་རང་རང་ང་ཚོ་རང་གི་ལས་ཀ་གི་དེ་ནས་ད་བསྟན་པ་མེད་པ་བྱེད་གི་རེད། རིག་གནས་གསར་བརྗེ་གི་བསྟན་པ་མེད་པ་བྱེད་རྒྱུ་དེ་ས་དང་རྡོ་གི་ལས་ནས་གཙུག་ལག་ཁང་དང་འདི་ཚོ་མེད་པ་བྱེད་རེད་མ་གཏོགས་མིའི་སེམས་གི་ནང་ནས་ད་མེད་པ་བྱེད་ཐུབ་མི་འདུག་བ། ང་ཚོ་ད་ལྟ་མིའི་སེམས་གི་ནང་ནས་མེད་པ་བྱེད་ཡོང་རེད། ད་ལྟ་ང་ཚོ་བླ་མ་དགོན་པ་དང་ནི་དགོན་དཔོན་དང་འདི་ཚོ་གི་ལས་ཀ་དེ་མི་གི་སེམས་གི་ནང་ནས་མར་དེ་ནས་བསྟན་པ་མེད་པ་བྱེད་ཡོང་། དཔེར་ན་ང་ཚོ་རྒྱ་ཡུལ་ལ་འགྲོ་མཁན་གི་དེ་ནས་མང་པོ་གི་བླ་མ་སྤྲུལ་སྐུ་དེ་ཚོ་མར་འགྲོ། སྒོར་མོ་མང་པོ་ཁྱེར། གཙུག་ལག་ཁང་རྫིག་པོ་བརྒྱབ་ན་ད་ཚང་མ་གི་དེ་ཡག་པོ་རེད། ད་རྒྱབ་ལ་དགོས་ས་རེད། དེ་འདྲ་ཟེར་འདུག་རེད་དེ། མར་སོང་ནས་སྒོར་མོ་འདི་ཚོ་ཇི་འདྲའི་སྒོ་ནས་ལེན་གི་འདུག་སྒོར་མོ་འདི་ཚོ་གང་འདྲའི་སྒོ་ནས་ཡོང་གི་འདུག་དེ་ལ་ཅུང་བསམ་བློ་ཐོངས། ཨ་ཡ། ང་ཚོ་རྡོ་གི་ཁང་པ་གཅིག་གཉིས་རེ་ལས་ན་དེ་ཡང་གལ་ཆེན་པོ་རེད། རེད་དེ། དེ་སྒོར་མོ་འདི་རང་རང་ལག་ནང་ལ་ཡོང་གི་མ་རེད། རྒྱ་གི་སྒོར་མོ་ཡིན་ན་གནམ་ནང་ནས་མར་འབབ་གི་ཡོད་མ་རེད། ས་ནང་ནས་སྐྱེ་གི་ཡོད་མ་རེད། ཁོ་ཚོ་སྐྱིད་སྡུག་དཀའ་ལས་བརྒྱབ་ནས་དེ་ནས་དེ་རེད། ཁོ་ཚོ་སྒོར་མོ་ཏག་ཏག་དེ་ནས་དེ་ད་ཚེ་སྲོག་གི་རིན་ཐང་ལ་ལྟ་མཁན་གི་མི་རིགས་ཟིག་རེད། ཨ་ཡ། དེའི་མི་རིགས་དེའི་ནང་ལག་པ་ནང་ནས་སྒོར་མོ་ལེན་དགོས་ན་ལས་སླ་པོ་ཟིག་ལེན་ཐུབ་གི་ཡོད་མ་རེད། ད་ཆི་འདྲའི་ལེན་གི་འདུག་ཨ་ཡ། དེ་འདྲའི་ཅིག་དེ་འདྲའི་གི་སྒོ་ནས་ཡར་ཡོང་ནས་དེ་ནས་ད་ང་ཚོ་གཙུག་ལག་ཁང་གཅིག་གཉིས་རེ་ལས་ན། རེད་དེ། ང་ཚོ་གཙུག་ལག་ཁང་ལས་འདུག་རེད། ད་མར་སོང་ནས་དེ་ནས་མི་མང་པོ་འོ་དེ་གི་སེམས་ནང་ནས་ད་སངས་རྒྱས་ཀྱི་བསྟན་པ་རྩ་བ་ནས་དེ་ནས་དེ་གི་དད་ལོག་སྐྱེ་ཡ། ང་ཚོ་བོད་པ་གི་དེ་ནས་དགེ་འདུན་པ་བླ་མ་སྤྲུལ་སྐུ་ཚོ་ལ་རྩ་བ་ནས་དད་ལོག་སྐྱེ་ཡ། ཁ་ཤས་ཁ་ཤས་གི་དེ་འདྲ་ཟེར་གི་འདུག་ད་དང་པོ་གནས་སྐབས་ན་ད་དངོས་གནས་དྲང་ནས་ད་བྱང་ཆུབ་སེམས་དཔའ་ཟེར་ན་ད་འདི་འདྲ་ཡིན་ས་རེད་བསམ་ནས་དེ་ནས་དེ་གི་ད་ཁོ་ཕར་ཡིད་འཕྲོག་སོང་། དེ་ནས་སྒོར་མོ་ཅིག་ཡོད་ཚོད་མེད་ཚོད་ཚང་མ་བྱིན། དེ་འདྲ་བྱས་ཡིན། ད་ག་ལེ་ག་ལེ་བྱས་ཏེ་དེ་འདྲ་རེད་མི་འདུག་ད་ཡིན་ན་ཁོ་དེ་གོན་པ་དམར་པོ་གོན་མཁན་གི་ཡོངས་སུ་རྫོགས་པ་དེ་ལ་དེ་ནི་ཁོ་སྤྲོ་ལངས་གི་འདུག་ཟེར་བ་ཡ། ད་དེ་འདྲའི་སྐད་ཆ་བཤད་གི་འདུག་གོ། དེ་འདྲའི་སྐད་ཆ་བཤད་མཁན་འདི་མྱི་གཅིག་མྱི་གཉིས་ཟིག་མ་རེད། དེ་འདྲའི་ཡིན་དུས་ཁ་སང་དེ་རིང་ང་རང་ཚོ་རང་གི་དེ་ནི་མི་རྣམས་ཀྱི་སེམས་ཀྱི་ནང་ནས་བསྟན་པ་མེད་པར་བྱེད་གི་འདུག་ང་ཚོ་རིག་གནས་གསར་བརྗེ་ཆེན་པོ་མི་རྣམས་ཀྱི་སེམས་ཀྱི་ནང་ལ། སྤྱི་ཚོགས་དེ་ནས་བླ་མ་རྣམས་ལ་འཐབ་རྩོད་བྱེད་ཀྱི་མང་པོ་བྱེད་འོང་དུས་མི་མང་པོ་ཟིག་གིས་འདི་འདྲ་མཉམ་མ་རེད་བསམ་ནས། དེ་བས་ཀྱང་དེ་ནས་ད་ཅིག་བླ་མ་ཁོང་བླ་མ་དང་དགོན་པ་གི་རྒྱབ་རྩ་བྱེད་རྒྱུ། རིག་གནས་གསར་བརྗེ་དེ་བས་ཀྱང་མི་རྣམས་ཀྱི་སེམས་ལ་བསྟན་པ་ལ་དད་པ་ཇེ་ཆེ་ལ་གཏོང་གི་རེད། ང་ཚོའི་ལས་ཀ་འདི་བསྟན་པ་ལ་སེམས་ནང་ནས་མེད་པ་བྱེད་གི་འདུག་ང་ཚོ་འདི་སྤྱི་ཚོགས་ཀྱི་ས་དང་རྡོ་ཡར་མང་པོ་ལེན་ནས་སེམས་ནང་ནས་མར་བསྟན་པ་མེད་པ་བྱེད། གཙུག་ལག་ཁང་ཡིན་ན་དེ་དགོན་པ་སོགས་ས་རྡོ་གི་ལས་ཀ་དེ་མང་པོ་ལས། དེ་ནས་ནང་ལ་བཤད་གྲྭ་མེད། སྒྲུབ་གྲྭ་མེད། དེ་ནས་དེ་དགེ་འདུན་པ་གི་དེ་ནས་དེ་སློབ་གཉེར་མེད། དེ་འདྲ་ཅིག་ད་དེ་ནས་ང་ཚོ་དགོན་དཔོན་མང་པོ་ཟིག་གི་སྤྱི་ཚོགས་ཡར་ལེན་ནས་ནང་མར་མེད་པ་བྱེད་ཡོད་རེད། དེ་དངོས་གནས་དྲང་ནས་ཧ་གོ་དགོས། དེ་དངོས་གནས་དྲང་ནས་གཅིག་བྱས་ན་བསྟན་པ་བཤིག་ཟེར་གྱི་དེ་དེ་འདྲ་ལ་ཟེར་གི་རེད། བསྟན་པ་བཤིག་ཟེར་གྱི་དེ་དངོས་སུ་དེ་ནས་སྟ་རེ་ཁྱེར་ནས་བཤིག་དགོས་མ་རེད། རང་གི་དེ་ནས་ཅིག་སངས་རྒྱས་ཀྱི་བསྟན་པ་གི་དེ་ནས་སྲོག་ཤིང་འདི་ཚོ་ཐམས་ཅད་པོ་ལ་སློབ་སྦྱོང་བྱེད་མི་འཇུག་མཐོང་ཆེན་མི་བྱེད། དེ་ལ་སྐུལ་སློང་མི་བྱེད་ནས་དེ་འདྲའི་གི་དབང་ཆ་དེ་རང་གི་བཟུང་ནས་འདུག་ད་དེ་ནས་དེ་ལ་བསྟན་པ་བཤིག་ཟེར་གི་རེད། ངས་དེ་འདྲའི་བསམ་གི་ཡོད་ཡ། གཅིག་བྱས་ན་ངས་དེ་བསམ་ཉེས་ཡིན་གྱི་རེད། བསམ་ཉེས་ཡིན་ན་རྣམ་པ་ཐམས་ཅད་པོ་ལ་དེ་ནས་མཐོལ་བཤགས་ཡིན། འོ་ཡ། གཅིག་བྱས་ན་ངས་དེ་བསམ་ཉེས་ཡིན་གྱི་མ་རེད། ངས་གནས་ལུགས་བརྗོད་ནི་ཡིན་གྱི་རེད། ངས་དེ་རང་གནས་ལུགས་བཤད་གི་ཡོད་མ་གཏོགས་པ་ཁྱེད་རྣམ་པ་ལ་འདི་ནས་ཡོང་ནས་དེ་ནས་ད་དགོན་དཔོན་བླ་མ་དགོན་དཔོན་ཏག་ཏག་འདི་ན་བཞུགས་ཡོད་རེད། དེ་ཚོ་ལ་དགོན་དཔོན་ཚོ་གི་ཡག་པོ་རེད་གི་མི་འདུག་ཟེར་ནས་དེ་ཟེར་དགོས་མི་འདུག་བ། ངས་ཚང་མ་ལ་སྐད་ཆ་ཡག་པོ་ཞིག་བཤད་ནས་དེ་ལ་སྐད་ཆ་ཡག་པོ་མ་བཤད་ན་ཆོག་གི་རེད། ཨ་ནི་དགོངས་ཚུལ་དང་རྣམ་པ་ཚོ་གི་ཡ་དུས་ད་དགོངས་ཚུལ་མ་ཚུད་པ་ཡིན་ནས་ཨ་ནི་དེ་དགོངས་པ་ལ་ཡ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ཨ་ནི་དུ་ཅི་མ་མཇལ་ལྷན་རྒྱས།